ན་མོ་གུ་རུ། བདེ་བ་བདག་གིས་ནི་ཧཱུྃ། བདེ་ཆེན་ཞིང་གཤེགས་མགོན་པོ་འོག་མིན་གྱུར། ཚེ་དང་ཡེ་ཤེས་སྣང་བ་མཐའ་ཡས་པ། ཐོས་བསམ་ཐུབ་པའི་བྱང་ཆུབ་ལམ་སྣ་འདྲེན། ཆོས་སྐུ་འོད་དཔག་མེད་ལ་ཕྱག་འཚལ་ལོ། གཉིས་པ་ལྔ་ལྡན་རྣམ་སྣང་རིགས་ལྔའི་རྒྱལ། ཞིང་འདིར་ས་བཅུའི་དབང་ཕྱུག་ཚུལ་སྟོན་པ། འཁོར་བ་ཐོག་ནས་སྤྲུལ་པའི་ཐུགས་རྗེ་ཅན། ལོངས་སྐུ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ངོ་མཚར་དཔལ་ལྡན་སངས་རྒྱས་པདྨ་སྐྱེས། སྐྱེ་འཆི་མི་མངའ་ཟག་མེད་རྡོ་རྗེའི་སྐུ། དུས་གསུམ་རྒྱལ་བ་ཀུན་གྱི་ཕྲིན་ལས་མཛད། སྤྲུལ་སྐུ་པདྨ་འབྱུང་གནས་ལ་ཕྱག་འཚལ་ལོ། བདེན་པ་རང་བྱུང་སངས་རྒྱས་སྐུ་ལྔ་འཆང་། སྣ་ཚོགས་ཐམས་ཅད་སེམས་ཅན་བདེ་ལ་བཀོད། རྡོ་རྗེ་བསམ་པ་ཡོངས་སུ་རྫོགས་མཛད་པའི། སྐྱེ་འཆི་མི་མངའ་རྡོ་རྗེའི་སྐུ་ལ་འདུད། ངོ་མཚར་ཁྱད་འཕགས་བདེ་ཆེན་ཞིང་ཁམས་སུ། འོད་དཔག་མེད་མགོན་ཐུགས་སྤྲུལ་རིགས་ལྔ་སྤྲུལ། འཁོར་ལོས་སྒྱུར་རྒྱལ་བཟང་པོ་མཆོག་ཉིད་ལ། ཕན་བདེའི་དབུགས་འབྱིན་སྩལ་ལ་ཕྱག་འཚལ་ལོ། རིགས་དྲུག་དོན་མཛད་འགྲོ་འདུལ་གུ་རུ་དྲུག། རྣམ་གྲོལ་མཚན་བརྒྱད་དྲི་མེད་ཞིང་སོ་སོ། དྲི་མེད་མ་དང་པདྨ་སྐྱེས་བཟང་སོགས། མདོ་སྔགས་སྟོན་པ་རྣམས་ལ་ཕྱག་འཚལ་ལོ། ཁྱད་པར་གསང་སྔགས་བསྟན་པ་བསྐྱང་བའི་ཕྱིར། རྡོ་རྗེ་འཆང་ཆེན་རིགས་ལྔ་སྐུར་བཞེངས་ཤིང་། སྦྱོར་སྒྲོལ་སྤྱོད་པས་རི་བྲག་བཏུལ་ནས་ཀྱང་། བླ་མེད་ཐེག་པ་སྤེལ་ལ་ཕྱག་འཚལ་ལོ། རྣལ་འབྱོར་ནུས་ལྡན་རྡོ་རྗེ་ཡུལ་སྲུང་སྲས། སངས་རྒྱས་སྟོང་རྩར་དབང་བསྐུར་ལུང་བསྟན་ཅིང་། གང་འདུལ་སྤྲུལ་པའི་བསྟན་པ་གཉིས་ལྡན་གྱི། བདུད་རྩི་ཆུ་ཆར་བ་ལ་ཕྱག་འཚལ་ལོ། ཀུན་ཏུ་འཆང་བའི་དབང་ཕྱུག་ཆུ་བོ་པ། གཙུག་ཕུད་རིགས་བཟང་སྲིད་ཇུས་མངའ་ཞིང་བསྐྱངས། སྤྲིན་ལྡན་རྒྱལ་ཁམས་མདོ་སྔགས་བསྟན་པ་ཡི། ཡུལ་དུ་བསྡུ་བར་མཛད་ལ་ཕྱག་འཚལ་ལོ། དམ་ཆོས་ཁུངས་བཙན་འཕགས་ཡུལ་གླིང་ཆེན་དགུ། ནུབ་ཕྱོགས་གསང་སྔགས་འབྱུང་གནས་ཨོ་རྒྱན་ཡུལ། རང་བྱུང་ཧེ་རུ་ཀ་ཡི་ལྷ་ཁང་དུ། མཁའ་འགྲོ་སྤྲིན་ཕུང་འཁྲིགས་ལ་ཕྱག་འཚལ་ལོ། གཞལ་མེད་འབྱོར་ལྡན་ཀུན་རྫོབ་ཆོས་བཞིན་མཛད། མཐའ་ཡས་སྤྲུལ་པའི་གཟི་དང་བསིལ་ལ་དགོངས། དྲི་མེད་མདངས་ལྡན་དྷ་ན་ཀོ་ཤའི་མཚོར། པདྨའི་སྦུབས་སུ་འཁྲུངས་ལ་ཕྱག་འཚལ་ལོ། སྟོན་ལ་རབ་དགོངས་ཨིནྡྲ་བྷུ་ཏི་ཡིས། གཞན་དོན་རྒྱ་མཚོ་ཆེ་ནས་ནོར་བུ་བླངས། ལམ་ནས་སྤྱན་དྲངས་གསེར་ཁྲི་དབང་བསྐུར། པདྨ་རྒྱལ་པོར་མཚན་གསོལ་ཕྱག་འཚལ་ལོ། ཡིད་བཞིན་སྤྲིན་ལས་འདོད་དགུ་ཆར་ཆེན་ཕབ། སྒྲ་སྐད་ཆོས་ཅན་བདེ་གཤེགས་མཁའ་འགྲོ་ཡིས། སྤྲུལ་པའི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུར། མངའ་གསོལ་གུས་པས་བསྟོད་ལ་ཕྱག་འཚལ། འཇིག་རྟེན་ཚུལ་དང་མཐུན་པར་འཇུག་པའི་ཕྱིར། འོད་ཆགས་མ་ཉུང་བཙུན་མོ་བཞེས་ནས་ཀྱང་། ཁོར་ཡུག་རི་བོ་ཁོང་དུ་སྡེ་བཞི་ཡི། དཔལ་འབྱོར་ལྷག་པར་སྤེལ་ལ་ཕྱག་འཚལ་ལོ། སྟོན་པ་རྡོ་རྗེ་སེམས་དཔའི་ལུང་བསྟན་ལྟར། རྒྱལ་སྲས་སྤང་སྤྱོད་བརྟུལ་ཞུགས་སྤྱོད་པ་མཛད། དེ་ལ་བརྟེན་ཏེ་མཁའ་ནས་མངོན་པར་བྱུང་། དབེན་པའི་གནས་སུ་གཤེགས་ལ་ཕྱག་འཚལ་ལོ། ལྔ་ལྡན་ཡུལ་གྱི་དཀར་ཕྱོགས་བྲག་ཕུག་ཏུ། རྡོར་དབྱིངས་ལྷ་ཚོགས་སྒྲུབ་པའི་ཞལ་གཟིགས་ཤིང་། བསིལ་བའི་ཚལ་གཞོན་བདེ་གཤེགས་བརྩེགས་པར་བཞུགས། མཁའ་འགྲོ་རྣམས་ལ་མཆོད་རྟེན་ཕྱག་འཚལ་ལོ། མཁའ་འོད་ཕྱོགས་བཞིར་སྦྱོར་སྒྲོལ་མངོན་སྤྱོད་པའི། སྦྱོར་བ་གཞོན་ནུ་ཞེས་པ་རབ་གྲགས་ཤིང་། གསལ་ལྡན་ཡུལ་དུ་དྲང་སྲོང་གསེར་སྦྲུལ་ལས། རྩིབས་ཚུལ་རབ་འབྱམས་གསན་ལ་ཕྱག་འཚལ་ལོ། པདྨ་ཅན་དུ་འཚོ་བྱེད་གཞོན་ནུ་བུར། གསོ་བ་རིག་པ་རྒྱ་མཚོ་མཐའ་ཅན་ནས། རང་ག་ལ་ཡོད་ཀུན་གྱི་བཤེས་གཉེན་ལས། སྒྲ་དང་ཡིག་རིགས་བཞེས་ལ་ཕྱག་འཚལ་ལོ། གཞན་ཡང་འབུ་ཤོག་སྐར་མ་ལ་སོགས་ལས། བཟོ་ཡི་རིག་པ་རྫ་རྩི་ཡན་ཆད་ཀུན། བསླབ་པའི་ཚུལ་ལྡན་མཁས་པའི་མཐར་སོན་པའི། ཤེས་བྱ་ཐམས་ཅད་གཟིགས་ལ་ཕྱག་འཚལ་ལོ། ཁྱད་པར་སློབ་དཔོན་པྲ་བྷ་ཧ་ཏི་ལས། རྣལ་འབྱོར་རྒྱུད་སྡེ་ཀུན་གསལ་དངོས་གྲུབ་བརྙེས། ཀུན་དགའ་བོ་ལས་བསྟན་ལ་རབ་བྱུང་ཞིང་། ཤཱཀྱ་སེང་གེ་མཚན་གསོལ་ཕྱག་འཚལ་ལོ། སྟོན་པའི་ལས་གསུམ་མཚན་ཉིད་འཁོར་ལོ་གསུམ། གསང་སྔགས་ཤེས་བརྗོད་སྡེ་གསུམ་ཀུན་བཞག་ནས། རྒྱལ་སྲས་སྤྱོད་མཆོག་རྒྱ་མཚོ་ཕ་རོལ་སོན། བྱང་སེམས་སུ་མ་མུ་ཏྲ་ལ་ཕྱག་འཚལ་ལོ། མང་ཐོས་མཆོག་ལྡན་བསྟན་གཉིས་རྡོར་དྲིལ་ཞིང་། སྦས་ཏེ་ཡུལ་དུ་སྐུ་ལ་རྫོགས་པར་བཞུགས། རྣལ་འབྱོར་སྤྱོད་པའི་འགྲོ་འདུལ་ཕྲིན་ལས་ཀྱི། ཉི་མ་འོད་ཟེར་གྲགས་ལ་ཕྱག་འཚལ་ལོ། འོག་མིན་ཆེན་པོ་སྟོན་པ་ཀུན་བཟང་ལས། རྫོགས་པ་ཆེན་པོ་སེམས་སྡེ་རབ་འབྱམས་གསན། བླ་མེད་རྡོ་རྗེ་འཆང་དུ་མཚན་གསོལ་ནས། ཆོས་སྐུ་ཡེ་ཤེས་བརྙེས་ལ་ཕྱག་འཚལ་ལོ། མཁའ་ཁྱབ་ཡིད་བཞིན་བདེ་ཆེན་བདག་ཏུ་བཞུགས། མཁའ་འགྲོ་ཚོགས་ལ་ཆོས་ཀྱི་འཁོར་ལོ་བསྐོར། བྱང་སེམས་སྤྱོད་པའི་གཞན་ཕན་ཡོངས་སུ་སྤེལ། བློ་ལྡན་མཆོག་སྲེད་གྲགས་ལ་ཕྱག་འཚལ་ལོ། རྡོ་རྗེ་སེམས་དཔའ་མ་ཧཱ་ཡོ་ག་ཡི། རྟེན་འབྲེལ་ཀུན་གསལ་ལོངས་སྐུ་རྩལ་ཆེན་རྫོགས། བལ་པོ་ཡིད་བཞིན་ལྷུན་གྲུབ་རྩེ་སུ་བཞུགས། སེང་གེ་སྒྲ་སྒྲོགས་གྲགས་ལ་ཕྱག་འཚལ་ལོ། བཀོད་པ་ལྷུན་གྲུབ་ཀུན་ཏུ་འཆང་བ། ཞི་བདེ་རྒྱུ་སེམས་རང་གི་མཚན་གསོལ་ནས། ཟ་ཧོར་ཡིད་བཞིན་ལང་ཀ་མཛེས་པར་བཞུགས། པདྨ་སམ་བྷ་གྲགས་ལ་ཕྱག་འཚལ་ལོ། ངོ་མཚར་སྤྲུལ་སྐུ་དགའ་རབ་རྡོ་རྗེ་ལས། འཇམ་དཔལ་བཤེས་གཉེན་ཆོས་སེང་བཀའ་སྲོལ་ཞེས། རྫོགས་ཆེན་མན་ངག་རྒྱུད་དང་ལུང་སྡེ་གསལ། བསྟན་པའི་བདག་པོར་ཁྱེད་ལ་ཕྱག་འཚལ་ལོ། ཨོ་རྒྱན་ཡིད་བཞིན་པདྨ་བརྩེགས་པར་བཞུགས། རིགས་ལྡན་ཆེན་པོར་མདོ་དང་སྒྱུ་འཕྲུལ་གསན། ལི་ཡུལ་དུར་ཁྲོད་ལོངས་སྐུ་བརྩེགས་པར་བྱོན། རྡོ་རྗེ་གྲོ་ལོད་གྲགས་ལ་ཕྱག་འཚལ་ལོ། མཁའ་སྤྱོད་གནས་སུ་ལས་ཀྱི་དབང་མོ་ཆེ། ཟབ་མོའི་དབང་བསྐུར་སྤྲུལ་པའི་སྤྲུལ་སྐུ་མཐུ་བཞིན་སྩལ། སྟུག་པོ་བཀོད་པར་རྡོ་རྗེ་ཆོས་ར་ལས། དབང་ཕྱུག་ཆུ་བོ་རྫོགས་ལ་ཕྱག་འཚལ་ལོ། ཁྱད་པར་གསེར་གླིང་ཨེན་ཅོང་བྲག་ཕུག་ཏུ། ཕྱི་རོལ་སིང་ཧེ་རིག་པའི་རྩ་དབང་བསྐུར། ས་ལེ་ཡིད་བཞིན་གསང་ཆེན་རོལ་པར་བཞུགས། ཐོས་ལྡན་རྩ་དུ་གྲགས་ལ་ཕྱག་འཚལ་ལོ། འཕགས་པ་སྤྱན་རས་གཟིགས་ཀྱི་ལུང་བསྟན་ནི། རི་བོ་རྩེ་ལྔ་འཇམ་དཔལ་གཞོན་ནུ་ཆེར། ཚངས་པར་སྤྲུལ་ནས་རྩ་རྒྱུད་མཐའ་དག་གསན། འཇིག་རྟེན་ཕན་བདེ་སྤེལ་ལ་ཕྱག་འཚལ་ལོ། ཤན་པའི་གྲོང་གཞོན་རིགས་མཐུན་མཐའ་གཅིག་བཏུལ། ཕུ་ལུང་ནག་པོ་དྲེད་ཚོགས་ལི་ལ་བཀོལ། བསྟན་པ་སྲུང་བའི་མཚོན་ཆ་མང་དུ་མཛད། རྡོ་རྗེ་དྲག་པོ་རྩལ་ལ་ཕྱག་འཚལ་ལོ། དྷ་ན་ཀོ་ཤར་མཁའ་འགྲོ་དབང་དུ་བསྡུས། ཟ་ཧོར་ཡིད་བཞིན་དབྱིངས་ཡུམ་མན་དཱ་རར། ངེས་འབྱུང་མཐུ་ཆེན་སྐྱེ་བདུན་རྫས་མཆོག་བརྙེས། ངོ་མཚར་དཔག་ཡས་སྣང་ལ་ཕྱག་འཚལ་ལོ། ལྷ་ལྕམ་རས་ཆུང་འདུན་པ་མཁའ་ནས་གཤེགས། རྗེས་སུ་བཟུང་བའི་རྒྱལ་བློན་ལོག་རྟོག་གིས། མི་སེར་ཚོགས་གྱུར་རྨད་བྱུང་རྫུ་འཕྲུལ་གྱིས། ཤན་པ་དད་པར་མཛད་ལ་ཕྱག་འཚལ་ལོ། རྒྱལ་སྲས་ལྕང་དང་སྐྱེ་བདུན་ཀུ་ཤ་ཕུལ། ཡུལ་སྡེ་ཐ་མ་དཔུང་ཆེན་ཐབས་ཀྱིས་བཟློག། བཀའ་སྡོད་ཆོས་ཀྱི་རྒྱ་མཚོ་འཁོར་ལོ་བསྐོར། སྦྱིན་པ་སྨིན་གྲོལ་མཛད་ལ་ཕྱག་འཚལ་ལོ། བཀྲ་ཤིས་དྲག་པོ་མ་ར་ཏི་ཀ་རུ། འཆི་མེད་དགོན་པ་ རྗེས་སུ་བྱིན་བརླབས་པའི། ཡབ་ཡུམ་གཉིས་མེད་རྡོ་རྗེ་དཀོན་མཆོག་ཉིད། ཚེ་དབང་རིག་འཛིན་ཁྱེད་ལ་ཕྱག་འཚལ་ལོ། གཡའ་རིའི་ཁོང་དུ་མནྡ་བཟང་པོ་ཡིས། ལྕེ་བཅུད་བཟུང་བའི་ལུས་སྦྱིན་ཆུ་ལ་བཀོད། མྱ་ངན་མེ་ཏོག་ཆུ་རྒྱ་ཆེན་པོར་གྱུར། དགེ་ལེགས་དབང་པོ་དེ་ལ་ཕྱག་འཚལ་ལོ། བེ་ཏའི་ཡིད་བཞིན་གཙུག་གི་ཐུགས་སྤྲུལ་བཞུགས། ཀླུ་སྒྲུབ་རྗེས་བཟུང་ཤེས་བྱའི་ཤེས་ཡང་དྲངས། སེང་ག་ལ་བཞོན་འཛུལ་ཞིང་འཕགས་པ་ལྷ། ལུང་བསྟན་སྨིན་གྲོལ་མཛད་ལ་ཕྱག་འཚལ་ལོ། བང་ག་ལ་བཞོན་ར་ཛ་ཁྲི་ལྡན་བཏུལ། རྒྱལ་པོ་ཕྱི་བཟུང་ཆོས་ཀྱི་རྒྱལ་སྲིད་བསྐྱངས། ཐོགས་མེད་མཁྱེན་ཅིང་མངོན་པའི་སྡེ་སྣོད་སྤེལ། བསྟན་པ་རྒྱས་པར་མཛད་ལ་ཕྱག་འཚལ་ལོ། འབྲི་སྟོན་ཚོང་འདུས་མགྲོན་པོའི་མཚན་བཟུང་ནས། སྐྱེ་བདུན་ཁྲི་གཉིས་ཕྱག་མཚན་བི་ན་ས། མུན་ཆེན་འཕྲོག་མཛད་ཉི་མ་སྟོད་ལ་གནས། རྒྱལ་པོ་ཕན་པ་སྒྲུབ་ལ་ཕྱག་འཚལ་ལོ། སླར་ཡང་ཨོ་རྒྱན་ཡིད་བཞིན་བདུད་བློན་གྱིས། མི་སེར་ཆོས་སྒྱུར་རྒྱལ་པོ་ལྷག་པར་དད། ཚོམ་བུར་གཅིག་ལ་བཀའ་སྡོད་བཤད་སྒྲུབ་མཛད། མཆོག་གི་དངོས་གྲུབ་སྩལ་ལ་ཕྱག་འཚལ་ལོ། མངལ་དུ་ཡིད་བཞིན་སྲོག་ཆགས་ཐལ་བར་གྲགས། ཀ་ལ་སིདྡྷིའི་ཡུམ་གྱི་སྒྲུབ་པ་མཛད། ཧཱུྃ་ཀ་རྗེས་བཟུང་གྲུབ་པའི་ས་ལ་བཀོད། ཆོས་ཀྱི་སྣང་ཆེན་སྤེལ་ལ་ཕྱག་འཚལ་ལོ། མཁའ་སྤྱོད་ཡིད་བཞིན་རྒྱལ་པོ་ཟླ་མེད་རིགས། ལྷ་ལྕམ་དྷརྨ་བོ་དྷིས་བྱིན་བརླབས་པའི། ངོ་མཚར་སྤྲུལ་སྐུ་བི་མ་མུ་ཏྲ་འཁྲུངས། རྒྱ་གར་ཆོས་ལ་བཀོད་དེ་ཕྱག་འཚལ་ལོ། ཟངས་གླིང་ཡིད་བཞིན་མཁའ་འགྲོ་བདུད་འདུལ་མའི། རིག་སྔགས་ཐོག་གི་མུ་སྟེགས་500་བཏུལ། གསེར་གླིང་རྒྱལ་པོ་ཆོས་མཆོག་རྫུ་འཕྲུལ་གྱིས། དེ་ནས་ཐུབ་བསྟན་སྤེལ་ལ་ཕྱག་འཚལ་ལོ། གཞན་ཡང་ཀརྨ་རུ་པ་ལི་ཡུལ། མ་རུ་འོ་ཤ་བྲོ་ཤ་ཤམྦྷ་ལ། ཞང་ཞུང་སྟག་གཟིག་ཐོད་དཀར་རུ་མ་སོགས། མཆོད་རྟེན་བརྗིད་པར་མཛད་ལ་ཕྱག་འཚལ་ལོ། མུ་སྟེགས་རྒྱལ་པོ་ཀླུ་ཡི་ཁྱབ་འཇུག་གིས། རྡོ་རྗེ་གདན་སོགས་བདེ་མཆོག་དོན་གཉིས་སྤྲུལ། མེ་ཡི་ཚར་བཅད་སླར་ཡང་ཉམས་པ་གསོས། བསྟན་པ་ལྷག་པར་སྤེལ་ལ་ཕྱག་འཚལ་ལོ། དེ་ཚེ་གང་དུ་རྡོ་རྗེ་མཚན་དང་ནི། སྐུ་ཡི་བཀོད་པ་ཅི་ཡང་སྣང་བ་སྟེ། པདྨ་འགྲོ་མགོན་རྩ་དང་དབང་ཕྱུག་མགོན། གྲུབ་པའི་བློ་གྲོས་གྲགས་ལ་ཕྱག་འཚལ་ལོ། པདྨ་ཆོས་འབྱུང་རྩལ་དང་མཁའ་འགྲོ་དབང་། མགོན་པོ་བུ་བ་དཔའ་དང་ནག་པོ་སྤྱོད། ཆོས་སྐྱོང་མཁའ་ལྡིང་རྩལ་དང་ས་ར་ཧ། པདྨ་མངའ་བདག་རྩལ་ལ་ཕྱག་འཚལ་ལོ། པདྨ་ཀུན་འདུས་རྒྱུད་དང་ཕྱག་མཆོད་རྩལ། པདྨ་འགྲོ་བའི་སྐྱབས་དང་ཕྲིན་ལས་མགོན། པདྨ་དོན་ཡོད་ཞགས་དང་གཟི་བརྗིད་འཕྲོ། པདྨ་སྒྲོན་པའི་བར་ལ་ཕྱག་འཚལ་ལོ། རིགས་ལྡན་ཆེན་པོ་པདྨ་དཀར་པོ་དང་། པདྨ་བཛྲ་པདྨ་ཐོད་ཕྲེང་སྟེ། འདོད་དགུ་འཇོ་བའི་ཁྲི་ཚན་20་ཡིས། ཟབ་ཆོས་ཆུ་ཆར་ཕབ་ལ་ཕྱག་འཚལ་ལོ། ཡང་ལ་ཞོ་བཞིན་ཤཱཀྱ་དེ་བ་དང་། ལྷན་ཅིག་བྱང་ཆེན་མཆོག་གི་རིག་འཛིན་སྒྲུབ། བར་ཆད་ཀུན་ཟློག་གཏེར་རིགས་18་ཀྱིས། ཕྱོགས་སུ་འགྲོ་བ་མཛད་ལ་ཕྱག་འཚལ་ལོ། རྩ་བའི་ཤོད་དུ་ས་བདག་མཆེད་བཞི་བཏུལ། གསང་བའི་བདག་པོ་ལུང་བསྟན་ཟབ་གཏེར་བརྙེས། རྡོ་རྗེ་གདན་དུ་ཉི་མ་སེང་གེ་བཏུལ། བསྟན་པའི་བདག་པོར་མངའ་གསོལ་ཕྱག་འཚལ་ལོ། ཁྱད་པར་སྔོན་གྱི་ཐུགས་བསྐྱེད་ཐུན་མིན་པའི། བོད་ཡུལ་འཇམ་དཔལ་ཁྲི་སྲོང་ལྡེ་བཙན་འཁྲུངས། ནང་སོན་དམ་པའི་རིགས་མཆོག་ཡོངས་སུ་གསལ། ཆོས་འཁོར་བཞེངས་པར་བཞེད་ལ་ཕྱག་འཚལ་ལོ། བོད་འབངས་རྣམས་ལ་ལུས་ཐབས་གདམས་ངག་བསྐུར། གཙུག་ལག་བཞེངས་སོ་མི་འཇིགས་ས་ཆེན་སྩལ། ཟ་ཧོར་ཡུལ་ནས་ནམ་མཁའ་ཞི་བ་འཚོ། སྤྱན་དྲངས་ཇི་བཞིན་མཇལ་ལ་ཕྱག་འཚལ་ལོ། སླར་ཡང་མཁན་པོ་སྔོན་རབས་ལུང་བསྟན་ནས། སློབ་དཔོན་སྤྱན་འདྲེན་ཕོ་ཉར་བཅར་ཏེ་བཏང་། བརྩེ་བའི་ཞལ་བཞེས་རིམ་བྱོན་བོད་ཁམས་ཀྱི། ལྷ་སྲིན་གདུག་པ་བཏུལ་ལ་ཕྱག་འཚལ་ལོ། སྟོད་ལུང་ཟླ་གཞོན་གཞོང་པའི་ལྷ་ཆུ་བཏོན། ཟུར་མཁར་ཆུ་འགྲམ་ཆུ་ལྗང་ཁུ་ཅི་མཇལ། ཤར་ལ་མ་འཆམ་རྡོ་རྗེ་གུར་བཞེངས་ཤིང་། རྫུ་འཕྲུལ་མཐུ་ཡིས་དེ་བཞིན་ཕྱག་འཚལ་ལོ། རྒྱལ་པོ་སྐུ་སྟོད་ཇོ་ཤཱཀ་མཆོད་རྟེན་བཞེངས། གསང་བའི་ཐུགས་ཕན་གསེར་ཁྲི་བཞེས་པ་བཀོད། བསྙེན་བཀུར་ཆེ་མཛད་ས་གཞི་བྱིན་རླབས་སོགས། བརྗིད་པའི་ཞལ་བཞེས་སྩལ་ལ་ཕྱག་འཚལ་ལོ། ས་གནས་མེ་བཙའ་མང་ཞིང་ཀླུ་གཏེར་བཅུ། ཧས་པོ་རི་རྩེ་བྲག་མཚོ་ལས་ལ་བཀོལ། མཁའ་ལ་རྡོ་རྗེ་གང་མཛད་གྲུ་མི་སར། ལྕགས་རི་རྨང་བཏིང་མཛད་ལ་ཕྱག་འཚལ་ལོ། རི་རབ་གླིང་བཞི་གླིང་ཕྲན་ཉི་ཟླའི་ཚུལ། ལྕགས་རི་ལས་བསྐོར་ཇོ་མོ་གླིང་གསུམ་གྱི། ཉིན་མཚན་མི་དང་མི་མིན་ཚོགས་ཀྱིས་བརྩིས། མིག་འཕྲུལ་ལྟ་བུར་འཁྲབ་ལ་ཕྱག་འཚལ་ལོ། གསང་ཡུམ་ཆེན་པོ་ཀླུ་བདུད་དགོངས་པར་བཞུགས། མངའ་བདག་རྗེ་དང་གྲོང་འདྲེན་སེར་མང་ཕུལ། ལྷ་ཁང་སྐྱོང་འགྲོ་དགོངས་པའི་རྩ་རྒྱུད་ལྟར། སྐུ་གསུང་གཉིས་ཏེ་མཛད་ལ་ཕྱག་འཚལ་ལོ། ལོ་ངོའི་ཁོང་ཆུང་མཁན་ཆེན་ཞི་འཚོ་དང་། ཁྱད་པར་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་དུ། སློབ་དཔོན་ཉིད་ཀྱིས་རང་གནས་མེ་ཏོག་འཐོར། ངོ་མཚར་གསང་ཡུམ་བསྟན་ལ་ཕྱག་འཚལ་ལོ། གཞན་ཡང་ར་ས་ཁྲ་འབྲུག་ལ་སོགས་པར། རང་གནས་རྩ་ཤིང་ཆོས་འཁོར་ཆེན་པོ་ཉིད། འབྲེལ་ཚད་དོན་མཛད་རང་སྔགས་བསྙེན་བཀུར་གདམས། བསོད་ནམས་མཐའ་རྒྱས་སྤེལ་ལ་ཕྱག་འཚལ་ལོ། སློབ་དཔོན་ཉིད་ཀྱིས་ཆོས་འཁོར་ལེགས་གྲུབ་པའི། སླར་ལ་རྒྱ་གར་བྱོན་ཞེས་བཀའ་གནང་བར། མངའ་བདག་གདུང་བའི་སྲོག་ཏུ་བཞུགས་པར་ཞུ། ཞལ་བཞེས་བཀའ་དྲིན་བསྐྱངས་ལ་ཕྱག་འཚལ་ལོ། རྒྱལ་པོ་ལུགས་གཉིས་ཁྲིམས་ཀྱི་གཞི་བཟུང་སྟེ། བེ་རོ་སྐ་ཅོག་རྣམ་གསུམ་ལུང་བསྟན་ལྟར། སྤྱན་དྲངས་ལོ་ཙཱ་བསླབ་པའི་མཁས་པར་མཁྱེན། མདོ་སྔགས་ཐོག་མར་བསྒྱུར་ལ་ཕྱག་འཚལ་ལོ། སླར་ཡང་ལོ་ཙཱ་བརྒྱ་དང་བརྒྱད་བསྡུས་ཏེ། སྲས་མོ་བདུན་དང་དགེ་སློང་མི་ལྔ་རྣམས། རབ་ཏུ་བྱུང་ནས་ཐུབ་བསྟན་དང་པོར་སྤེལ། བསྟན་པའི་གཞི་མ་བཙུགས་ལ་ཕྱག་འཚལ་ལོ། དེ་རྣམས་རྒྱ་གར་ཆོས་འཚོལ་བཏང་བ་ལས། བེ་རོ་ཙ་ན་ལེགས་གྲུབ་སྔོན་ལ་གཏོགས། རྡོ་རྗེ་གདན་དུ་པཎ་ཆེན་25ར། ཆོས་ཀྱི་བདུད་རྩི་བཞེས་ལ་ཕྱག་འཚལ་ལོ། ཁྱད་པར་བེ་རོ་ཤི་རུ་སིང་ཧ་ལས། རྫོགས་ཆེན་སེམས་ཀློང་གཙོ་བྱས་ཟབ་དོན་གསན། རྐང་མགྱོགས་གྲུབ་ནས་བོད་དུ་བྱོན་པར་ཆས། རྟོགས་བརྗོད་མགུར་དུ་བཞེས་ལ་ཕྱག་འཚལ་ལོ། ཙན་དན་གླིང་དུ་ས་བདག་རྗེས་སུ་བཟུང་། སྤྱན་དྲངས་བསྒྲིལ་ནས་བལ་པོ་ཡུལ་དུ་བྱོན། བདེན་པའི་རྟོགས་བརྗོད་གངས་ཀྱི་འཇིགས་པ་བསལ། གསང་ཡུམ་ཐུལ་དུ་ཕེབས་ལ་ཕྱག་འཚལ་ལོ། མངའ་བདག་རྒྱལ་པོ་ཁྱོད་ནི་མཆོག་ཏུ་བཀུར། ས་ཆུ་སེམས་ཚེ་བདུད་བློན་ཕྲག་དོག་པའི། ས་ཆུ་ཤུ་པ་ཚང་མ་ཆུ་ལ་བསྐུར། སྙིང་རྗེའི་སྨོན་ལམ་གྲོལ་ལ་ཕྱག་འཚལ་ལོ། སླར་ཡང་འདུ་ཁང་སྦས་ན་ཆུས་གསན་པར། བཙུན་མོ་བློན་པོའི་ཁྲི་ནས་འཁྲིགས་ཏེ་ནན་གསོལ་པའི། སྨོན་ལམ་དུད་པ་ཚ་བའི་རོང་དུ་བཅུག། ཕྱོགས་དེར་ཐུབ་བསྟན་སྤེལ་ལ་ཕྱག་འཚལ་ལོ། ནམ་མཁའི་སྙིང་པོ་ལ་སོགས་ལོ་ཙཱ་ལྔ། འཕགས་པའི་ཡུལ་དང་སློབ་དཔོན་ཧཱུྃ་ཀ་ལས། ཡང་དག་གྲུབ་པ་ཞི་ཁྲོ་སྨིན་གྲོལ་གསན། ཀུན་གྱི་དངོས་གྲུབ་བརྙེས་ལ་ཕྱག་འཚལ་ལོ། བ་སོགས་སྔོན་བྱོན་ལམ་དུ་སྤྱན་ཞིག་མཆིས། མངའ་བདག་ཉིད་ནས་ཆེད་དུ་སྤྱན་དྲངས་པའི། ནམ་མཁའི་སྙིང་པོ་ཞི་ལ་སྙན་དང་ཞིང་། ངོ་མཚར་ཆོ་འཕྲུལ་བསྟན་ལ་ཕྱག་འཚལ་ལོ། རྒྱལ་པོ་ཉིན་སྐར་ས་ཆུ་གསན་པའི་ཚེ། བཙུན་མོ་བདུད་བློན་རྣམས་ཀྱིས་བར་ཆད་བརྩམས། ཧཱུྃ་སྒྲ་མཁའ་ཁྱབ་ཤིག་ཤིང་སྒྲུབ་པ་མཛད། དངོས་གྲུབ་མཆོག་བརྙེས་མཛད་ལ་ཕྱག་འཚལ་ལོ། མངའ་བདག་ཆོས་སྐྱོང་ཐུགས་དགོངས་མི་འགྱུར་བའི། ཐབས་མཁས་ཚུལ་གྱིས་བསྟན་གཉིས་གཟིགས་པར་གྲགས། སྐ་ཅོག་རྨ་གསུམ་པཎ་ཆེན་སྤྱན་དྲངས་དང་། གསེར་གྱི་དྲུང་དུ་གཏོར་ལ་ཕྱག་འཚལ་ལོ། པཎ་གྲུབ་ལྔ་བརྒྱའི་གཙུག་རྒྱན་བི་མ་ལ། རྒྱལ་པོ་བཀའ་དྲིན་སྤྱན་དྲངས་མྱུར་དུ་ཕེབས། རྫུ་འཕྲུལ་མཐུ་ལྡན་མངའ་བདག་རབ་བརྟན་ནི། མཆོད་ཡོན་རྗེས་གཞི་རྒྱ་ལ་ཕྱག་འཚལ་ལོ། གཞན་ཡང་སློབ་དཔོན་སངས་རྒྱས་གསང་བ་སོགས། པཎ་ཆེན་བརྒྱ་རྩ་སྤྱན་དྲངས་བོན་སྟོང་ཀུན། ནུས་ལྡན་རྩོད་པ་འགྲན་པས་ཕམ་མཛད་དེ། ཁྱུང་དཀར་སྣང་ཆེན་རྗེ་ལ་ཕྱག་འཚལ་ལོ། བེ་རུ་གཡུ་སྒྲ་ཆོས་སྒྲོན་ཞུ་གཏུག་དང་། སློབ་དཔོན་རྒྱ་ལོ་ཡིད་ཀྱི་ལོ་ཙཱ་བཅས། སྤྱན་དྲངས་རྟོགས་བརྗོད་གསུངས་པས་རབ་ཏུ་བསྟོད། བསྔགས་པའི་མེ་ཏོག་འཐོར་ལ་ཕྱག་འཚལ་ལོ། མཁན་སློབ་བི་མ་བུ་རོ་གཙོ་གྱུར་པར། རྒྱལ་པོ་དད་པ་བསྙེན་བཀུར་གསོལ་བཏབ་བཞིན། སྡེ་སྣོད་རྒྱུད་སྡེ་དགོངས་འགྲེལ་ཐམས་ཅད་པ། རྒྱས་བཤད་འཆད་ཉན་མཛད་ལ་ཕྱག་འཚལ་ལོ། གཞན་གཞུང་སྨན་རྩ་ཕན་ཕྱིར་ཀུན་ཀྱང་འགྱུར། ཐུབ་བསྟན་ཡོངས་རྫོགས་གླེགས་བམ་ཕྲེང་བ་སྤེལ། ཆོས་ཀྱི་མངའ་གསོལ་ར་ནི་མེ་ཏོག་འཐོར། བཀྲ་ཤིས་དགེ་མཚན་སྤེལ་ལ་ཕྱག་འཚལ་ལོ། ནམ་མཁའི་སྙིང་པོ་ཞལ་ལ་མ་འཆམ་པར། བློན་པོའི་ཚོགས་ཀྱིས་འཚེ་བར་བརྩམས་པ་ལ། རྫུ་འཕྲུལ་མཐུ་ལྡན་གསང་སྔགས་ཆེ་བ་སྟོན། བདུད་བློན་དཔང་སྐོང་མཛད་ལ་ཕྱག་འཚལ་ལོ། རྒྱལ་པོ་ལོ་ཙཱའི་བཀའ་དྲིན་རྗེས་དྲན་ནས། སྡེ་སྣོད་ཐུབ་བསྟན་བཤད་སྒྲུབ་སྒྲུབ་སྡེ་བརྩིགས། སྒྲུབ་སྡེ་བཙུགས། བསྙེན་བཀུར་འབངས་ལ་ཆོས་ཀྱི་སྲོལ་ཆེན་བཏོད། བསྟན་པ་མཐའ་རྒྱས་མཛད་ལ་ཕྱག་འཚལ་ལོ། བསམ་ཡས་སྐུ་རྟེན་ཞུ་བཞེངས་ཡི་གེ་དག། གསུང་རྟེན་མདོ་སྔགས་ཆོས་ཀྱི་རྒྱུན་བཞེངས་བཀོད། པཎ་ཆེན་རྣམས་ལ་བསྙེན་བཀུར་ཆེ་མཛད་ནས། རང་ཉིད་འཇིགས་པར་གཤེགས་ལ་ཕྱག་འཚལ་ལོ། མཁན་ཆེན་བྱང་ཆུབ་གླིང་དང་སློབ་དཔོན་བཅས། བསམ་ཡས་མཆིམས་ཕུར་ཐུགས་དམ་དགོངས་པ་བཞིན། ས་སྤྱོད་ལུགས་མཁས་མང་སྲོང་པདྨ་གསལ། གློ་བུར་ཞི་ལ་བྱིན་ལ་ཕྱག་འཚལ་ལོ། མུ་སྟེགས་གཏམ་དང་མ་འོངས་ལུང་བསྟན་གྱི། ལྷ་ལྕམ་གཞུང་དང་གཞུང་རྒྱུན་སྦྱོར་ཅི་རག་སྩལ། བསྟན་བཅོས་གང་ཟག་མཚན་ཉིད་ཟབ་མོ་གཏེར། སྦས་ཚུལ་མདོར་བསྟན་གསུང་ལ་ཕྱག་འཚལ་ལོ། དེ་ནས་བདུན་པར། སངས་རྒྱས་བླ་མ་ནས། འདི་ལས་བར་དུ་དུས་རྟགས་བཅུ་པ་དང་། ཞར་བྱུང་མང་དུ་འབྱུང་བར་ལུང་བསྟན་པའི། མངའ་བདག་དགྱེས་པ་བསྐྱེད་ལ་ཕྱག་འཚལ་ལོ། དེ་བཞིན་སྤྱི་བོར་ཞབས་དང་སྙིང་དང་བཞག། དེ་དོན་རྟགས་མཐའ་སྐུ་གསུང་ཐུགས་ཡོན་ཏན། ཕྲིན་ལས་གཙོ་གྱུར་བསྒྲུབས་ནས་ལུང་བསྟན་ཅིང་། བསྟན་པའི་འཕེལ་འགྲིབ་གསུང་ལ་ཕྱག་འཚལ་ལོ། མངའ་བདག་59་ལོ་ཚེ་སྐུ་ཞུགས་པར། བཅུ་བཞིར་གསང་ཞིང་རྒྱལ་སྲིད་སྐྱོང་ཚུལ་མཛད། རིམ་པར་ལྷ་སྲས་མུ་ནེ་མུ་ཏིག་བཙན། རྒྱལ་སར་མངའ་གསོལ་མཛད་ལ་ཕྱག་འཚལ་ལོ། དེ་ལྟར་ལུགས་གཉིས་བཀའ་དྲིན་ས་ཡི་མཐར། གསུང་ཡོན་ཤེལ་སྒོང་ལྷ་སྲས་སྡུག་བསྔལ་བསལ། སྐུ་གདུང་སྙིང་ཐིག་རྒྱུན་བཞུགས་རྣམ་ཐར་གསུང་། དབུ་རྒྱན་ལྷག་པར་སྩལ་ལ་ཕྱག་འཚལ་ལོ། སླར་ཡང་ལྷ་སྲས་གདུང་བའི་བཤོལ་བཏབ་ཀྱང་། སྲིད་མདོ་དུས་ལ་བབ་པས་མ་གནང་ཞིང་། ཞལ་གདམས་སྤྱི་དང་ཁྱད་པར་ཞིབ་ཏུ་གསུངས། སྒྲ་མེད་བྱིན་རླབས་ཞལ་བཞེས་ཕྱག་འཚལ་ལོ། ཁྱད་པར་གཡོ་རུ་ཁྲ་འབྲུག་འཆམ་སྟོད་དུ། ལྷ་སྲས་རྗེ་འབངས་ལོ་ཙཱ་ཉིད་ཀྱིས་སོགས། འདུས་པ་ཞུན་མར་བཀའ་འདུས་རྒྱ་མཚོ་ཡི། ཆོས་འཁོར་ལྷག་པར་ལྷ། སྐོར་ལ་ཕྱག་འཚལ་ལོ། དེ་སྲས་ལྷ་ལྕམ་མན་དཱ་ར་བ་གཉིས། རྫུ་འཕྲུལ་མཐུ་གཞུང་གུ་རུ་ཟླ་སྟོད་དང་། ཚེ་བཟང་སྔ་ཕྱིའི་སྐུ་ཚབ་ཡོན་ཏན་དང་། ཕྱི་ནང་ཞལ་ཆེམས་སྩལ་ལ་ཕྱག་འཚལ་ལོ། ལྷ་སྲས་མཆོག་སྤྲུལ་རྒྱལ་པོ་རབ་བརྩེ་བས། ཆོས་ཀྱི་རྒྱལ་པོར་མངའ་གསོལ་ལུང་བསྟན་གྱིས། སྐྱེ་བ་བདུན་པར་དབུ་གཞུང་ཕན་ཚུན་ཕན་ཡོན་སྩལ། ཐུགས་དགོངས་རྫོགས་པར་མཛད་ལ་ཕྱག་འཚལ་ལོ། བཙན་དང་ལྷ་ཁང་རབ་བྱུང་རྒྱལ་མོ་ལ། ས་སྤྲུལ་གསུང་ཞིང་ཤེལ་གྱི་བྲག་ཕུག་ཏུ། མཚོ་རྒྱལ་བཀྲ་ཤིས་ཆོས་སྒྲོན་ཞུས་པའི་ངོར། ཞལ་གདམས་ལྷུག་པར་སྩལ་ལ་ཕྱག་འཚལ་ལོ། གནས་བརྟན་རྒྱལ་པོ་ཀླུ་དང་གཟའ་རྣམས་འདུད། སེར་སྣའི་མཚང་འབྲུ་དམ་བཞག་32་བླངས། བསྟན་པ་སྲུང་བར་གཉིས་ལྡན་མ་འོངས་ཆེད། མངོན་ཤེས་རབ་འབྱམས་སྩལ་ལ་ཕྱག་འཚལ་ལོ། ལྷ་སྲས་རྒྱལ་པོ་ཞལ་ཆེམས་ཞབས་སྩལ་མཐར། མྱུར་དུ་གསུང་ཡོན་འབྱོན་པར་བཀའ་སྩལ་པས། དཔལ་གྱིས་འབྱོར་པའི་ཆོས་ཀྱི་རྔ་སྒྲུབ་དང་། སྲུང་མཁར་ཚལ་དུ་ཕེབས་ལ་ཕྱག་འཚལ་ལོ། དེ་ནས་རྒྱལ་བློན་འབངས་ཀྱིས་སྤྱན་མར་བསྡུས། ཚོགས་མཆོད་སྲུང་བ་སོ་ཐར་རིགས་དྲུག་པའི་རིགས་དྲུག་གིས། སྡུག་བསྔལ་ལས་བརྩམས་ངེས་འབྱུང་ཆོས་ལ་བསྐུལ། ལམ་བཟང་སྙིང་པོ་སྩལ་ལ་ཕྱག་འཚལ་ལོ། ལྷ་ལྡན་གནས་གཞོན་ཇོ་ཤཱཀ་བརྟན་བཞུགས་མཛད། རྒྱལ་བློན་རབ་བྱུང་སྔ་མོའི་རྩིས་པ་དང་། གཞན་དག་ཕོ་མོ་ཚོགས་ཀྱི་ཞབས་སྐྱེལ་གྱིས། དཔའ་མོ་དཔའ་དང་ཕེབས་ལ་ཕྱག་འཚལ་ལོ། འདུས་པར་ཐུགས་རྗེ་ཆེན་པོ་དགོངས་ལུང་དང་། སོ་སོ་བློ་དང་འཚམས་པའི་ཞལ་གདམས་སྩལ། ཐུན་མོང་ཕྲིན་ལྷ་ཞལ་རྒྱས་པར་གསུངས། སྐུ་ཡོན་ཚད་པར་མཛད་ལ་ཕྱག་འཚལ་ལོ། སླར་ཡང་གདུང་བའི་མཆོད་གཏམ་མ་གནང་སྟེ། གུང་ཐང་ལ་ལ་མཁར་མཁའ་འགྲོ་བསུ་བ་ཅིག་ནམ་མཁར་འཕགས་ཤིང་རྡོ་རྗེའི་མགུར་གླུ་གསུངས། སྒྲོལ་མའི་ཞལ་བཞེས་གནང་ལ་ཕྱག་འཚལ་ལོ། དཔའ་བོ་སྡེ་བཞི་ཆོས་ཀྱི་སྣ་དྲངས་ཏེ། འཇའ་སྤྲིན་ལམ་ལས་གློག་ལྟར་མྱུར་བ་ཡིས། སིང་ག་ལ་ཇོ་ལྷོ་ནུབ་ལྔ་ཡི་གླིང་། སྲིན་པོ་གདུང་བར་བྱེད་ལ་ཕྱག་འཚལ་ལོ། གང་འདུལ་ཐབས་ལ་ལྷུན་གྲུབ་རིག་འཛིན་ཆེ། རང་ཤར་མཐོ་འབྲིང་རྩ་གཅིག་སྐུ་བཞེངས་ནས། ཇི་སྲིད་འཁོར་བ་མ་སྟོངས་བར་ཉིད་དུ། གཞན་དོན་མཁའ་ཁྱབ་གནང་ལ་ཕྱག་འཚལ་ལོ། བོད་ཁམས་དུས་གསུམ་ཀུན་ཏུ་སྐྱོང་བ་དེར། དབྱངས་ཅན་སྤྲུལ་པའི་མོས་གུས་གདུང་དབྱངས་ཀྱིས། རྣམ་ཐར་རྒྱ་མཚོ་བཀའ་བསྡུས་མཐར་ཕྱིན་ནས། ཕྲིན་ལས་ལྷག་པར་སྤེལ་ལ་ཕྱག་འཚལ་ལོ། སྐུ་གསུང་ཐུགས་དོན་དེ་ཉིད་སྒྲིབ་མེད་པར། འཛམ་གླིང་སྤྱི་དང་གངས་ལྗོངས་འགྲོ་བའི་མགོན། རྣམ་ཐར་ཕྲིན་ལས་ངོ་མཚར་བསམ་མི་ཁྱབ། གུ་རུ་རིན་པོ་ཆེ་ལ་གུས་ཕྱག་འཚལ། སྣོད་བཅུད་དཔལ་འབྱོར་དངོས་བཤམས་ཡིད་སྤྲུལ་དང་། བདག་གཞན་ལོངས་སྤྱོད་སྒོ་གསུམ་དགེ་ཚོགས་ཀྱིས། ཀུན་བཟང་མཆོད་པའི་སྤྲིན་དུ་སྤྲུལ་བྱས་ནས། གུས་པས་འབུལ་ལོ་ཐུགས་རྗེས་བཞེས་སུ་གསོལ། ཐོག་མེད་དུས་ནས་མ་རིག་འཁྲུལ་དབང་གིས། ཐར་པར་སྒྲིབ་ཅིང་འཁོར་བར་རྒྱུར་གྱུར་པ། སྒོ་གསུམ་ཇི་བསགས་ལས་ཉོན་སྒྲིབ་པའི་ཚོགས། སྙིང་ནས་འགྱོད་པས་བཤགས་ཤིང་ཕྱིན་ཆད་སྡོམ། སྲིད་ཞིའི་ཁམས་ན་རྣམ་དཀར་དགེ་བའི་ཚོགས། བགྱིས་དང་བགྱིད་འགྱུར་ད་ལྟར་བགྱིད་རྣམས་དང་། རྨད་བྱུང་བྱང་ཆུབ་སེམས་གཉིས་རབ་བསྐྱེད་ཅིང་། རླབས་ཆེན་བྱང་ཆུབ་ ཆོས་ལ་རྗེས་ཡི་རང་། དབང་པོར་ཚངས་པའི་ཆོས་སྒོ་རབ་འབྱམས་དང་། ཁྱད་པར་རྩོལ་མེད་ངེས་པའི་ཐེག་པ་མཆོག་རྡོ་རྗེ་རྩེ་མོ་གྲོལ་བ་དྲུག་ལེན་གྱི། ཆོས་འཁོར་རྒྱུན་ཆད་མེད་པར་བསྐོར་བར་བསྐུལ། སྐྱེ་འཆི་མི་མངའ་རྡོ་རྗེ་དཀོན་མཆོག་ཉིད། ལོག་རྟོག་བློ་ཡིས་ནམ་ཡང་མི་བགྲོད་པར། སྲིད་པ་ཇི་སྲིད་རྟག་བརྟན་ཁྱེད་བཞུགས་ཏེ། འཁོར་བ་དོང་ནས་སྤྲུགས་པར་གསོལ་བ་འདེབས། བདག་གཞན་འགྲོ་བའི་དུས་གསུམ་བསགས་པ་ཡི། ཟག་བཅས་ཟག་མེད་དགེ་ཚོགས་ཅི་མཆིས་པ། གུ་རུ་པདྨའི་གོ་འཕང་མྱུར་ཐོབ་ནས། རྣམ་ཐར་ཕྲིན་ལས་ཡོངས་རྫོགས་འགྲུབ་ཕྱིར་བསྔོ། གུ་རུ་རྣམ་ཐར་སྒྲུབ་བློ་བཅངས་པ་ཡིས། ཕན་ཡོན་རྡོ་རྗེ་གདན་སོགས་ཅི་མཆིས་པ། མོས་ལྡན་རྩེ་གཅིག་གསོལ་བ་འདེབས་རྣམས་ཀྱིས། གེགས་མེད་མྱུར་དུ་ཐོབ་པར་བྱིན་གྱིས་རློབས། ཞེས་པ་འདི་ནི་མུ་ལེ་ལོ་ཙཱ་བ་དྷརྨ་ཤྲཱིས་ཨོ་རྒྱན་རྣམ་ཐར་བཀའ་ཐང་ཞིང་བཀོད་མའི་ཞལ་བྱང་བཀོད་པའི་ཉིན་གཞིར་བཞག་ཀུན་མཁྱེན་བླ་མ་པདྨ་འོད་གསལ་མདོ་སྔགས་གླིང་པའི་བཀའ་ཐང་ཆེ་འབྲིང་མའི་དོན་ཡོངས་སུ་རྫོགས་པར་ཁ་བསྐངས་ཏེ་བཀླགས་ཆོག་ཏུ་མཛད་པ་གཏེར་གཞུང་དང་མི་གཉིས་པའི་བྱིན་རླབས་དང་ལྡན་པ་ལ། སླར་ཡང་གོང་གི་ཕྱག་འཚལ་ཤོ་ལོ་ཀ་གསུམ་དང་གཤམ་གྱི་ཡན་ལག་བདུན་པའི་ཚིགས་བཅད་རྣམས་རྗེ་བླ་མ་ཉིད་ཀྱི་བཀའ་ལྟར་པདྨ་གར་དབང་བློ་གྲོས་མཐའ་ཡས་ཀྱིས་བགྱིས་པ་འདི་ཉིད་རྣམ་ཐར་ལ་ཡིད་ཆེས་དད་གུས་དང་ལྡན་པས་དུས་དང་རྒྱུན་དུ་བཀླག་ཅིང་ཁ་ཏོན་བྱས་ན་ཐང་ཡིག་ཆེན་མོ་ལས་ཇི་སྐད་གསུངས་པའི་ཕན་ཡོན་རྣམས་ཐོབ་པར་འགྱུར་རོ། དགེ་ལེགས་འཕེལ།